དེ་འདྲའི་གི་ཐོག་ནས་གསོལ་འདེབས་བྱས། བླ་མ་སྤྱི་གཙུག་ཏུ་འཁོད་ནས་དེ་ལ་ཡང་རྩེ་གཅིག་ཏུ་གསོལ་བ་བཏབ་ན་ཡང་ཁོ་སྐབས་རེ་ཡང་ཅིག་ཡང་ཁོ་ནུས་པ་རུ་ཅིག་ཡོད་བསྡད་པ་ཅིག་དེ་འདྲ་ནས་ནི་ཡང་ཅིག་ལམ་རིམ་བཞག་སྒོམ་བྱེད་ཀྱི་ཡིན་ནའི་ཡག་པོ་འདུག་ག་ད་འདི་ནས་བླ་མ་འོད་ཞུ་རང་ལ་ཐིམ་ཟེར་ནས་ད་བླ་མ་ནི་འོད་དུ་ཞུ་ནས་ནི་རང་ལ་མར་ཐིམ། ཐིམ་ཟེར་ནས་ཡར་མར་བྱས། རྩ་དབུ་མའི་ལམ་བརྒྱུད་དེ་སྙིང་གའི་རྩ་མདུད་བརྒྱད་ད་ཡོད་བསྡད་པ་དེའི་དབུས་དེ་ལ་ཡ་མདོར་ན་ཇི་སྲིད་འཚོ་བའི་བར་གྱི་མི་ཤིགས་པའི་ཐིག་ལེ་ཁམས་དཀར་དམར། གའུ་ཁ་སྦྱོར་ཚུལ་དུ་ཡོད་བསྡད་པ། ད་དེ་ལ་ཡ་ཇི་སྲིད་སྙིང་པོའི་བར་དུ་ད་ཞིག་པ་མེད་པའི་གཞོམ་གཞིག་བྲལ་བ་གཉུག་མའི་འོད་གསལ། ཤིན་ཏུ་ཕྲ་བའི་རླུང་སེམས་ད་དབྱེར་མེད་ཀྱི་ཚུལ་དུ་ཡོད་བསྡད་པ་ད་དེ་གནས་ས་དེ་ཡིན་པ་རེད། ད་སྙིང་གཡུག་མཁན་དེ་གང་ནི་དཔེ་ཅིག་ཡོད་ས་མ་རེད། འདི་དེ་སྙིང་ཚལ་པ་འདབ་བརྒྱད་ཟེར་གསུངས་བསྡད་དེ་སྙིང་རང་ལ་ཡང་གོ་གི་ཡོད་པའི་བཟོ་ཞིག་འདུག་བ། སྐབས་དེ་རེད་དེ་དེ་ཁོ་ཁྲག་འཕེན་རྩིས་བྱེད་ཡ་ཅིག་ཡོད་ཁོ་དེ་རེད་མ་གཏོགས། དེ་རྣམ་ཤེས་གནས་སའི་ཐིག་ལེ་དཀར་དམར་གའུ་ཁ་སྦྱོར་གནས་ས་དེ་ཡིན་ས་མ་རེད། ཐིག་ལེ་དཀར་དམར་གའུ་ཁ་སྦྱོར་གནས་ས་དེ་གང་ལྟར་ལུས་ཀྱི་ང་ཚོ་ཕུང་པོ་ཁ་ཕྱེ་ནས་ཡོང་པའི་ཁ་ཐུག་ལ་ཡ་ད་རྩ་འདབ་བརྒྱད་སྙིང་གའི་རྩ་འདབ་བརྒྱད་ནམ་སང་མཐོང་ཡ་ད་མི་འདུག་སྟེ། ཡིན་ནའི་གང་ལྟར་ལུས་ཀྱི་རྩ་གནས་གཅིག་གི་དབུས་གཅིག་ལ་ཡ་རྩ་འདབ་གཅིག་ད་ཡོད་ས་རེད། ད་དེ་ཡོད་པ་དེ་དེ་དག་ལ་དམིགས་པ་གཏད་པ་ཡིན་ན་ཁོ་རླུང་གི་འགྲོ་འོང་ལ་ཅིག་འགྱུར་བ་ཐེབས་བསྡད་ཡ་ཅིག་ཁོ་ཡོང་ཡ་ཡོད་པ་ཡིན་དུས་ཙང་ནས་ཁོ་ཅིག་ཕ་གིའི་ནུས་པ་ཅིག་ཐོན་ཡོང་གི་ཡོད་རེད། རེད་བ། ཡང་ཨེམ་ཆི་པའི་ལུས་པ་ཕྱེ་ནས་ཨེ་ནི་ཅིག་ཞིབ་འཇུག་བྱས་ནས་གཞུང་ནས་བཤད་པ་ནང་བཞིན་ཅིག་གི་གསང་སྐོར་དེ་དེ་ཡོད་མ་རེད། དངོས་པོ་ལ་གནས་བསྡད་པ་ཞིག་ཡིན་པ་ཡིན་ན་དཔེར་ན་དུས་འཁོར་ནས་བཤད་བཤད་པའི་རྩ་འཁོར་དེ་དང་གསང་འདུས་ནས་བཤད་བཤད་པའི་རྩ་འཁོར་དེ་དེ་མི་འདྲ་མི་འདྲ་ཡོང་གི་ཡོད་རེད། རྩ་འདབ་མང་ཉུང་ཁྱད་པར་ཡོང་གི་ཡོད་རེད། དེ་དང་འབྲེལ་ཨེ་ནི་ག་རེ་ཟ་ཅིག་རླུང་གི་རྣམ་གཞག་ལས་མི་འདྲ་ཡོང་དེ་གི་དེ་དང་འབྲེལ་ནས་རྡོར་བཟླས་ཀྱི་རྣམ་གཞག་ལས་མི་འདྲ་ཐོན་ཡོང་གི་ཡོད་རེད། ད་ག་ནང་བཞིན་རླུང་གི་འཕོ་བ་ཟེར་ཚུལ་དེ་མི་འདྲ་ཐོན་ཡོང་གི་འདུག་བ། དཔེར་ན་སྟག་ཚང་ལོ་ཙཱ་བས་དུས་འཁོར་སྤྱི་དོན་ནང་ལ་ཡ། ཁོ་རང་གིས་ཉམས་ཞིབ་གནང་ཡོང་དུས་ཙང་ནས་དངོས་སུ་པའི་ཉམས་མྱོང་ལ་བཀར་ནས་ཉམས་ཞིབ་གནང་ཡོང་དུས་དུས་འཁོར་ནས་བཤད་པ་ནང་བཞིན་གྱི་རླུང་གི་འཕོ་བ་དེ་ཏག་ཏག་ཡོང་གི་འདུག་གསང་བ་འདུས་པའི་སྐབས་ནས་གསུངས་བཞག་པའི་རླུང་གི་འཕོ་བ་དེ་ཡོང་གི་མི་འདུག་ཟེར་ནས་འདི་གསུངས་འདུག་བ། རྩ་རྣལ་འབྱོར་པ་སོ་སོ་སོའི་ད་ཕུང་ཁམས་སྐྱེ་མཆེད་ཀྱི་ཁྱད་པར་ཅིག་ཡོང་གི་ཡོད་ས་རེད། བྱས་ཙང་འོ་ད་དེ་འདྲ་མི་འདྲ་མི་འདྲ་ཡོང་བསྡད་ཡ་དེ་གང་ལྟར་ལུས་ཀྱི་རྩ་མི་འདྲ་མི་འདྲ་ཅིག་ཡོང་གི་ཡོད་ས་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཁོ་གང་ལྟར་ང་ཚོ་ཞུ་ཡག་གི་ང་ཚོ་སྙིང་གའི་ད་རྩ་འདབ་བརྒྱད་པ་ཅིག་ད་ཅིག་ཡོད་པ་རེད། འོ་ད་དེ་ལ་མར་ཐིམ་དེ་ལ་མར་ཞུགས་ནས་རང་གི་གཉུག་མའི་ཨེ་ནི་ག་སོགས་རེད། ད་ལུས་སེམས་དང་ཡང་ན་རླུང་སེམས་དེ་དང་ཨེ་ནི་ངོ་བོ་དབྱེར་མེད་དུ་གྱུར་ནས་ཨེ་ནི་རྗེ་བླ་མ་རང་གི་སྙིང་དབུས་ལ་པའི་སྐུ་ཆུང་ངུ་ཕྱིན་པ་མ་གཏོགས་དེ་ག་རང་པའི་གསལ་ཏིང་ཡོད་བསམ་པ་བྱས་ནས་ད་འདི་ད་མི་གསལ་བའི་དམིགས་པ་དེ་མེད་པ་བྱས། རྗེ་རིན་པོ་ཆེ་སྐུ་ཆུང་ཆུང་ཞིག་ག་དུས་ཡིན་ནའི་རང་གི་སྙིང་གི་དབུས་དེ་ལ་ཡང་ཡོད་བསྡད་པ་ཅིག་བསམ་བཏང་རུང་དེ་འདྲ་ཡིན་མ་རེད། ད་དེ་ལ་ཡང་ང་རང་ཚོ་སྔགས་བླ་མེད་ཀྱི་སྔགས་བླ་མེད་ཟེར་ནས་མི་འདུག་ད་གང་ལྟར་སྔགས་ཀྱི་རྣལ་འབྱོར་ལ་ཡང་བླ་མ་ཡི་དམ་རང་སེམས་ངོ་བོ་དབྱེར་མེད་ལ་བརྟེན་ནས་སྒོམ་དགོས་ཡ་ད་དེ་བཤད་ཀྱི་འདུག་བ། ད་དེ་འདྲ་ཡིན་མིན་ཟེར་ན་ད་འདི་འདི་གི་རང་གི་སྙིང་དབུས་ལ་མར་ཞུགས་ཚར་བའི་རྗེས་ལ་རང་གི་ཤིན་ཏུ་ཕྲ་བའི་གཉུག་སེམས་ཟེར་ནས་མི་འདུག་འོ་ད་གང་ལྟར་བླ་མ་ཙོང་ཁ་པ་ཟེར་ནས་མི་འདུག་གང་ལྟར་ཡིན་ན་རྗེ་བཙུན་འཇམ་དཔལ་དབྱངས་ཟེར་ནས་མི་འདུག་ངོ་བོ་དབྱེར་མེད་ཅིག་ལ་ད་ལྟ་ཡང་འགྲོ་དེ་འདྲ་ཡིན་ས་རེད།